ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཁ་སོ་རེད། ཚིག་ཁ་ཤས་ཅིག་གནས་ཚུལ་དེ་ད་ཚིག་ཁ་ཤས་ཞུ་འདོད་ཞུ་ཡ་གི་ད་འདོད་པ་ར་བྱུང་སོང་། ད་དེ་ད་དེ་རིང་དེ་གནས་ཚུལ་ཚིག་ཁ་ཤས་ཅིག་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། ད་ད་ལྟ་ང་ཚོ་དེ་འཛམ་བུ་གླིང་འདི་ནང་ལ་ད་ནད་ཡམས་ཁྱབ་ནས་ད་མི་མང་པོ་ཞེ་པོ་ཅིག་ཁོ་རན་ཊིན་ཟེར་གི་རེད་བ། ཅིག་གིས་ཟུར་བཀག་བྱས་བྱས་མི་ཚང་མ་ལོ་ད་ང་ཚོ་ནིའུ་ཡོག་ད་འཛམ་བུ་གླིང་གྲོང་ཁྱེར་ཁག་ཆེ་ཁག་ཡོངས་རྫོགས་ལོ་ཟེར་བ་ད་མང་ཆེ་བ་ཅིག་གང་ལྟར་ད་ཟུར་བཀག་བྱས་བྱས་ཨ་ནི་བཞག་ཡོད་རེད། ཅིག་ནད་ཡམས་འདིའི་ཐོག་ནས་མི་ཚང་མང་པོ་ཅིག་ན་མང་པོ་ཅིག་གྲོངས། ང་ཚོ་ནིའུ་ཡོག་ཆ་བཞག་པ་ན་ད་མི་མང་པོ་ཞེ་པོ་ཅིག་གྲོངས། ཨ་ནི་དེ་འདྲས་ཀྱི་ཕྱོགས་ནས་ད་ང་ཚོ་ཅིག་མི་མང་པོ་ཅིག་དཀའ་ངལ་འཕྲད། ཚོང་མང་པོ་ཅིག་སྒོ་བརྒྱབ། མི་མང་པོ་ཞེ་པོ་ཅིག་ད་ལས་མེད་ཆགས་ནས་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། ད་ང་ཚོ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་དེ་གམ་ཅིག་དཀའ་ངལ་ཡོད་མ་རེད། ད་ཅིག་ག་ཚོད་རེད། ཨ་མི་རི་ཀའི་གཞུང་གིས་ད་རིང་དངོས་གནས་ཅིག་ད་མི་རེ་རེ་ལ་ཡ་ཅིག་སོ་སོ་སོ་ནང་ལ་ཡ་དངོས་གནས་ཅིག་ག་ཚོད་རེད། དངུལ་མང་ཉུང་ཞིག་བཏང་ཡོང་གི་འདུག་བ། ཁོ་འགྲོ་སོང་བཏང་ཡ་ལ་ཡ་ཁོ་དཀའ་ངལ་གང་འཕྲད་ཀྱི་མི་འདུག་དཔེ་མི་སྲིད་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་ཡོད། ངས་དེ་ཡག་པོ་མཐོང་གི་ཡོད། ད་དེ་རིང་ངས་དེ་ཡོང་བྱས་གནས་ཚུལ་ཁ་ཤས་ཅིག་ང་ག་རེ་ཞུ་འདོད་ཞིག་ལབ་པས། ད་འདུག་བྱས་ད་ན་བསྡད་བྱས་དེ་ནི་ཅིག་དྲ་རྒྱའི་ཐོག་ལ་མར་འདུག་གནས་ཚུལ་མར་དོ་སྣང་བྱས། ད་ནམ་རྒྱུན་ཆབ་སྲིད་སྐོར་དེ་འདྲས་དང་ཨ་ནི་གནས་ཚུལ་མང་པོ་ཅིག་འཛམ་བུ་གླིང་ཕྱོགས་མཐའ་ཁག་གི་གནས་ཚུལ་མང་པོ་ཉན་བསྡད་པའི་སྐབས་ལ། ད་སྤྱི་ཡོངས་ཀྱི་དངོས་གནས་འཛམ་བུ་གླིང་ནང་ལ་ད་ཧ་ལས་པའི་གི་མི་མང་པོ་དཀའ་ངལ། མི་སྐྱོ་བོ་དེ་གི་དཀའ་ངལ་འཕྲད་ཀྱི་འདུག་བ། ད་མང་པོ་ཞིག་ལྟ་ངན་མ་རག་པ་བྱས་ནས་དངོས་གནས་ཅིག་ཨ་ཧྥི་རི་ཀ་ནང་ལ་རེད། ད་ག་ནང་བཞིན་ཁ་ཆེ་ལུང་པ་རེད། རྒྱ་གར་ནང་ལ་རེད། དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ད་འདི་གི་ཚང་མ་ལ་ཡ་ལག་པ་འཆང་དགོས་བྱས་ན། ཡང་ཁོ་སོ་སོ་སོ་གཞུང་ཡོད་རེད། སོ་སོ་སོ་གི་ཚོགས་པ་ཅིག་ཡོད་རེད། དེ་ཇུས་གཏོགས་བྱེད་མཁན་ཚང་མ་ལ་སྙོབ་ཀྱི་མ་རེད་བ། ད་ང་ཚོའི་ངོས་ནས། ད་དེ་རིང་ངས་དེ་ཡོང་བྱས། ཅིག་ང་རའི་གི་སེམས་ནང་ལ་མ་བཟོད་པ་ཅིག་ད་ག་རེ་མཐོང་སོང་ལབ་ན། ཅིག་དེ་འདྲ་ཅིག་ང་ཞུ་འདོད་བྱུང་སོང་། ད་དུ་དོ་སྣང་བྱེད་པའི་སྐབས་ལ། ད་ག་ཚོད་རྒྱ་གར་ནང་ལ་ཡ་ད་ང་ཚོ་བོད་པ་ཅིག་གི་མང་ཆེ་བ་ཅིག་རྒྱ་བལ་འབྲུག་གསུམ་ན་ཡོད་རེད། ལྷག་པར་དུ་ལྷོ་ཕྱོགས་གཞིས་ཆགས་རྒྱ་གར་རྡ་རམ་ས་ལ་ད་ག་ས་ག་ལ་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཆ་བཞག་ཡིན་ནའི་ད་ཕ་གིའི་རྡ་རམ་ས་ལ་ཡོད་རེད། ད་བཙན་བྱོལ་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ད་ག་རེ་ཟེར་དགོས་རེད་ད། ཅིག་གི་འདིའི་ནང་ལ་ཡ་ད། ཨ་ནི་བརྙན་འཕྲིན་ཊི་བེཊ་ཊི་ཝི་ནང་ལ་ཡ་ད་སྲིད་སྐྱོང་བེད་མར་ཐོན་བྱས་ཧ་ལམ་ཉི་མ་རྟག་པར་བཟོ་འདྲ་ཞིག་ད། ཅིག་མར་ཐོན་ནས་ཨ་ནི་ཅིག་གི་ཅིག་དྲིལ་བསྒྲགས་བྱེད་མཁན་ཡིན་པའི་བཟོ་འདྲ་ཅིག་ཅིག་དུག་ལོག་འདྲ་མི་འདྲ་ཅིག་གོན་བྱས་ཨ་ནི་མར་ཅིག་གི་ཨེ་འདྲས་གནང་མཁན་ཡིན་པའི་བཟོ་འདྲ་ཅིག་མ་གཏོགས་ཅིག་གི་དངོས་གནས་ཅིག་གི་དོན་ལ་གནས་པའི་གི་དོན་ལ་མཁས་པའི་གི་གནད་ལ་མཁས་པའི་གི་བཀའ་མོལ་གནང་ནས་ཅིག་ག་རེ་ཟེར་དགོས་རེད། ཅིག་དེ་ནི་ཅིག་མི་ཁ་ཚ་དགོས་གཏུགས་ཀྱི་ང་ཚོ་བོད་མི་སྐྱོ་བོ་ཞེ་པོ་ཅིག་མང་པོ་ཅིག་ལ་ཡ་ཕན་ཐོགས་ཐུབ་ཡ་གི་དགོངས་པ་ཅིག་ཧ་ལམ་བཞེས་ཀྱི་མི་འདུག་བ། ད་སོ་སོ་མི་གི་ཁང་པའི་ནང་ལ་བཀག་ཙང་ད་ཁོ་ཐོན་ས་མེད་ཙང་ཊི་བེཊ་ཊི་ཝི་ནང་ལ་མར་ཐོན་བྱས་ད་འདྲ་མི་འདྲ་18་བཤད་བསྡད་ཀྱི་འདུག་བ། ཅིག་དྲིལ་བསྒྲགས་བྱེད་མཁན་ཡིན་པའི་བཟོ་འདྲ་ཅིག་དྲིལ་བསྒྲགས་ཡིན་ན་དྲིལ་བསྒྲགས་དྲུང་ཆེ་ཡོད་རེད་བ། བེ་ཊི་བེཊ་ཊི་ཝི་རླུང་འཕྲིན་བཤད་མཁན་ཡོད་རེད་བ། དེ་གི་བཤད་འགྲིག་གི་རེད་བ། ནང་སྲིད་ཡིན་ན་ནང་སྲིད་སྐོར་བཤད་མཁན་ན་ནང་སྲིད་བཀའ་བློན་ཡོད་རེད། ནང་སྲིད་དྲུང་ཆེ་ཡོད་རེད། ལས་བྱེད་མང་པོ་ཡོད་རེད་བ། དེ་གི་བཤད་ན་འགྲིག་གི་རེད་བ། དེ་དྲུང་ཆེ་ཁོ་སྲིད་སྐྱོང་ཁོ་རང་མར་ཐོན་བྱས་དྲིལ་བསྒྲགས་མི་རེ་རེ་མི་རེ་ངོ་རེ་གི་མི་གཅིག་ཤི་ཤ་ཕ་གིའི་ནང་བཤད་དགོས་ཡ་གང་མི་འདུག་བ། ད་དེ་རིང་ངས་སྐབས་སུ་བབས་པའི་གི་གནས་ཚུལ་ཞུ་དགོས་ཡ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་དངོས་གནས་ཅིག་ང་ཚོ་གི་གནས་ཚུལ་ཚང་མ་འདི་དངོས་ཡོད་གནས་ཚུལ་རེད་ཤག་ད་ལྟ་མཐོང་དེ་དཔེར་ན་རྡ་རམ་ས་ལ་ནང་ཆ་བཞག་པ་ཡིན་ནའི་ད་ད་ལྟ་བརྙན་འཕྲིན་ནང་མཐོང་བཞིན་པ་རེད། ཚང་མས་མཇལ་ཡ་འདུག་པའི་མི་སྐྱོ་བོ་དངོས་གནས་པའི་ཟ་ཡ་མེད་བསྡད་མཁན་གྱི་འདི་འདྲའི་གི་དཀའ་ངལ་འཕྲད་བསྡད་མཁན་རྡ་རམ་ས་ལ་ནང་ལ་ཡོད་བསྡད་མཁན་བོད་རིགས་ང་ཚོ་བོད་པ་རེད། ད་སྤུ་གུ་གསུམ་ཡོད་དཀའ་ངལ་འཕྲད་བསྡད་མཁན་མང་པོ་འདུག་བ། ཟ་ཡ་མེད་བསྡད་མཁན་དངུལ་མེད་མཁན་དེ་འདྲས། ད་དེ་ནི་མ་སློབ་གྲྭའི་སྤུ་གུ་ཀོ་ལེཇ་སྤུ་གུ་རེད། ད་ལྟ་ཉེ་ཆར་སྦིར་ནང་ལ་ཡང་མི་ཚང་གཅིག་ཁ་རས་གྱོན་ནས་ཟ་ཡ་མེད་པའི་དཀའ་ངལ་ཤུགས་འཕྲད་དེ་འདུག་བུ་མོ་དེ་གཅིག་བུ་མོ་གསུམ་ཡོད། གཅིག་ཌོག་ཊར་སློབ་སྦྱོང་བྱས་གཅིག་ཀོ་ལེཇ་བཏང་མ་ཐུབ། དངུལ་མེད་པའི་རྐྱེན་གྱིས་ཀོ་ལེཇ་བཏང་མ་ཐུབ་ཅིག་དཀའ་ངལ་འཕྲད་ནས་ཅིག་བསྡད་མཁན་ཅིག་འདུག་བ། ད་མི་ནི་མ་བྷ་རོ་ད་ཟེར་དེ་མ་སློབ་གྲྭའི་སྤུ་གུ་ད་ཀོ་ལེཇ་སྤུ་གུ་མང་པོ་ཅིག་ཁ་སང་ཤེས་རིག་གི་ད་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རང་གིས་དྲིལ་བསྒྲགས་བྱས་སོང་ང་། སློབ་ཡོན་སྤྲད་ཀྱི་ཡིན། རོགས་པ་བྱེད་ཀྱི་ཡིན། ཁ་པར་བཏང་ཤོག་ཟེར་བྱས། ཁ་པར་བཏང་བའི་སྐབས་ལ། སྤུ་གུ་200་ལ་མ་གཏོགས་མེད། ཁྱེད་རང་ཚོ་སྐུ་མཁྱེན་མ་ལེན་རོགས་བྱེད། ལེན་དགོས་ཀྱི་རེད་པས། ཨེ་འདྲ་ལབ་མཁན་བྱུང་ལབ་འདུག་ལབ་ཡ་བྱུང་འདུག་བ། སྤུ་གུ་མང་པོ་ཕྱིར་འཐེན་བརྒྱབ་འདུག་བ། སེམས་ཤུགས་ཆག་ནས། སྤུ་གུ་རིགས་གཅིག་ཀོ་ལེཇ་སྤུ་གུ་རིགས་གཅིག་ཁ་ལག་ཉི་མ་གཅིག་ལ་ལྟོས། ང་ཚོ་བོད་རིགས་སྤུ་གུ་རེད་ད། ལྟོས་ལྟོས་ཉི་མ་གཅིག་ཁ་ལག་གཅིག་མ་ཟ་གི་མེད། ཉི་མ་ལྟོས་ལྟོས་ཁ་ལག་གཅིག་མ་ཟ་གི་མེད། ཨ་ནི་དགོང་དག་གྲོད་ཁོག་ལྟོགས་ཏེ་ཆུ་བཏུང་ནས་ཉལ་བསྡད་ཀྱི་ཡོད་ཟེར་མཁན་དེ་འདྲ་མང་པོ་འདུག་བ། དེ་འདྲ་བཤད་བསྡད་མཁན་དེ་འདྲ་འདུག་བ། ད་འདི་ག་རེ་བྱས་པ་རེད། དེ་གི་བོད་མིའི་སྒྲིག་འཛུགས་ཀྱིས་ལྟ་ཐུབ་ཀྱི་མི་འདུག་བ། ད་འདིའི་གོང་ཉི་མ་ཁ་ཤས་ཀྱི་གོང་ལ་ཡ་ད་འདི་ནས་མར་ལྷོ་ཕྱོགས་ལ་མང་པོ་ཐོན། ད་ལྷོ་ཕྱོགས་ག་ད་མི་གདན་ས་ཁག་འདི་གི་དང་མི་རྒྱུད་གྲྭ་སྟོད་སྨད་ཚོ་དཔེ་མི་སྲིད་རོགས་པ་བྱེད་ཀྱི་འདུག་བ། ཧ་ལས་པ་ཡག་པོ་རེད་བ། རྡ་རམ་ས་ལ་ཆ་བཞག་ན་མི་དངོས་གནས་ཅིག་གི་གནས་ཆུང་གྲྭ་ཚང་འདི་གི་ཧ་ལས་པ་རོགས་པ་བྱེད་ཀྱི་འདུག་བ། ད་ངས་ག་རེ་ཞུ་གི་ཡོད་ཟེར་ན། གདན་ས་ཁག་རེད། བླ་བྲང་ཁག་རེད། ཅིག་བོད་མིའི་སྒྲིག་འཛུགས་རེད། འབུམ་མང་པོ་ཞེ་པོ་ཅིག་ཅིག་ང་ཚོ་ཅིག་ཤོ་སྦག་རྒྱག་མཁན་བཟོ་འདྲ་ཅིག་ཁྱོད་10་ཡིན་ན་ང་20་ཡིན། 20་ཡིན་ན་ཁོ་30་ཡིན་ཟེར་མཁན་བཟོ་འདྲ་རྒྱབ་བྱས་དེ་ནི་དཔེ་རྒྱ་གར་གཞུང་ལ་སྤྲད་ཀྱི་འདུག་བ། ཅིག་འགྲན་བསྡུར་བཟོ་བཞིན་སྤྲད་ཀྱི་འདུག་བ། ད་རྩ་བའི་ཡག་པོ་ཡིན་འགྲོ། ཀུན་སློང་ཡག་པོ་བྱས་ནས་ཕུལ་ཡིན་གྱི་རེད། ཡག་པོ་ཡིན་གྱི་རེད་བསམ་གི་འདི་རེད་བ། ཅིག་གི། ཡིན་ནའི་ངས་འདི། གསེར་གྱི་ཀ་བ་ལ་ལྕགས་ཀྱི་ལྷན་པ་རྒྱག་གི་ཡོད་རེད་བསམ་གི་འདུག་ངས་འདི། དངོས་གནས། གསེར་གྱི་ཀ་བ་ལ་ང་ཚོ་ལྕགས་ལྷན་པ་རྒྱབ་དགོས་ཡ་ཡོད་མ་རེད། ང་ཚོ་སྐྱབས་བཅོལ་བ་རེད། ང་རང་ཚོ་སྐྱབས་བཅོལ་ནང་ལ་དངོས་གནས་མི་འབུམ་ཁ་ཅིག་ནང་ལ་ཡ་དངོས་གནས་ཅིག་སྐྱོ་ཐག་ཆོད་བསྡད་མཁན་དེ་འདྲས། སློབ་གྲྭ་ལ་ཡ་སྙིང་རྗེ་འགྲོ་ནས་པའི་ཁ་ལག་ཟ་ཡ་ཉི་མ་གཅིག་ཏོ་ཏོ་གཅིག་མ་ཟ་གི་མེད་ཟེར་མཁན་དེ་འདྲས། དེང་སང་དམིགས་བསལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲས། སྤུ་གུ་སློབ་གྲྭ་བཏང་མ་ཐུབ་མཁན་དེ་འདྲས། ནང་ལ་ཁ་ལག་ཟ་ཡ་མེད་མཁན་དེ་འདྲས་བོད་རིགས་མང་པོ་འདུག་བ། མི་ཉུང་བ་ཐོན་ཡོང་གི་འདུག་བ་དེ་འདྲས། དེ་ཚོའི་རིགས་དེ་ཚོའི་རིགས་དེ་ད་འགན་དེ་སུས་འཁྲི་དགོས་རེད། སུས་འགན་འཁྱེར་དགོས་རེད། ད་འདི་ང་ཚོ་བོད་པ་རེད་ད། བོད་མི་སྐྱོ་པོ་དེ་ཚོ་མྱང་གི་འདུག་བ་མྱང་ཡ། ང་ཚོ་མི་ཁ་ཤས་ཅིག་ད་ནི་མེད་སྲིད་སྐྱོང་གཙོས་པའི་ང་ཚོ་མི་ཁ་ཤས་ཅིག་མར་ཨ་ནི་ཅིག་མི་གས་ཨ་ནི་བརྙན་འཕྲིན་ནང་མར་ཐོན་བྱས་འདི་པས་སུ་བརྙན་འཕྲིན་ཐོན་ནས་མར་ཐོན་བྱས་པས་ཤོ་རྒྱག་མཁན་བཟོ་འདྲ་ཅིག་རྦད་དེ། ཁྱོད་འབུམ་10་ཡིན་ན་ངས་འབུམ་20། ཁྱོད་འབུམ་20་ཡིན་ན་ངས་འབུམ་30་ཡིན་ཟེར་མར་དེ་འདྲ་པས་རྒྱ་གར་གཞུང་ལ་མར་སྐྱེལ་ག་ཕྱིན་བྱས་གང་བརྙན་འཕྲིན་ཞིག་ནས་སྐྱེལ་ག་འདི་སྐྱེལ་ག་འགྲོ་དགོས་ཀྱི་ཡོད་རེད་པས། དེ་འདྲས་ཕུལ་དགོས་ཀྱི་ཡོད་རེད་པས། ཨོ་དེ་གས་དེ་དངོས་གནས་ང་ཚོ་ཅིག་ད་ཏེ་ཏེག་ཞིག་བྱེད་རྒྱུ་རྦད་དྲག་གི་འདུག་བསམ་གི་འདུག་ངས་དེ། དེ་འདྲའི་གི་པེ་ཤ་ཡོད་པ་ཡིན་ན་དེ་འདྲའི་སྤྲད་དགོས་མ་རེད། རྒྱ་གར་གཞུང་ལ་སྤྲད་དགོས་མ་རེད། ཁོ་རང་ཚོ་ཡོང་ཁུངས་ཏག་ཏག་ཡོད་རེད། ཁོ་རང་ཚོ་ལ་ཡ་ཏག་ཏག་བཟོས་བཞག་ཡོད་རེད། དངུལ་ཁང་དང་ཅིག་ཏག་ཏག་བཟོས་ཡོད་རེད། དེ་ལས་ང་རང་ཚོ་གི་མི་སྐྱོ་བོ་བོད་མི་སྐྱོ་བོ་ཉམ་ཐག་སློབ་གྲྭ་འགྲོ་མ་ཐུབ་མཁན། ཀོ་ལེཇ་ལྷག་བསྡད་མཁན་ཟ་ཡ་མེད་མཁན་ལྷག་བསྡད་མཁན་དེ་གས་དེ་ལ་དངོས་གནས་ཅིག་ད་རྩད་གཅོད་བཏང་བྱས་ག་རེ་བྱེད་དགོས། རོགས་རམ་ག་རེ་བྱེད་དགོས་འདུག་དེ་གས་རོགས་རམ་བྱེད་ད་བྱེད་ཀྱི་ཡིན་ན། འདི་ཚོ་སྐྱོན་ནས་རོགས་རམ་སྐྱོན་ནས་མ་བྱས་པ་ཅིག་ཚང་མས་ཅིག་གང་བརྙན་འཕྲིན་གྱི་བླ་བྲང་དང་ཅིག་ད་འདུག་བ་ག་རེ་མང་པོ་ཅིག་གང་བརྙན་འཕྲིན་ཞིག་ནས་རྒྱ་གར་གཞུང་ལ་སྤྲད་ག་འགྲོ་གི་འདུག་བ། ངས་ཏེས་ཏེས་ད་འདི་ག་སོ་རེད། ཡང་མེད་ན་ནི་གནས་ཚུལ་ཏག་ཏག་ཅིག་མ་མཁྱེན་པ་ཡིན་གྱི་རེད་བསམ་གི་འདུག་ཡང་མེད་ན་ནི་འདི་ཅིག་ག་ལ་བར་ད་པེ་ཤ་མང་དྲགས་རེད་བསམ་གི་འདུག་ཡང་མེད་ན་ནི་ཅིག་ག་སོ་བར་ད་ངོམ་གི་བ་རེད་བསམ་གི་འདི་རེད་བ། འདི་གི་འདི། དཔེར་ན་སྲིད་སྐྱོང་གིས་འབུམ་20་ཅིག་སྤྲད་སོང་བ་རྒྱ་གར་གཞུང་ལ་ཡ། གད་མོ་ལངས་ཡ་སྐད་ཆ་ར་ཅིག་རེད་བ། འདི་སོ་སོ་གི་ལས་འགན་འཁྲི་དགོས་ཡ་གི་བོད་མི་སྒྲིག་འཛུགས་ཀྱི་ལས་འགན་འདི་དངོས་གནས་ཅིག་ད་སྤྱི་ཚོགས་སྐྱོ་བོ་འདི་སྤྱི་ཚོགས་ནང་ལ་སྐྱོ་བོ་ག་ཚོད་འདུག་ཉམ་ཐག་འདི་གི་ལྟ་ལྟ་ཡ་དེ་མ་ལྟ་བ་བྱས། འདི་གས་དེ་ལྟ་ག་རྒྱུགས་ད། འདི་གས་དེ་སློབ་ཕྲུག་སྤུ་གུ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་གས་དེ་ཟ་ཡ་འདུག་མི་འདུག་ག་རེ་བྱེད་ཀྱི་འདུག་ག་འདྲ་མི་ཚེ་སྐྱེལ་བསྡད་ཀྱི་འདུག་ཁ་པར་ཐོག་ནས་ཡིན་ན་རེད་ཨི་མེལ་འབྲེལ་བ་བྱེད་དགོས་རེད་བ། ད་དྷ་རམ་ས་ལ་ད་དྷ་རམ་ས་ལ་ནང་ལ་ད་མི་སྐྱོ་བོ་དེ་ཐོན་ཡོང་གི་འདུག་བ། སྐྱོ་བོ་ཞེ་པོ་དེ་འདྲ་འདུག་བ། ཡོང་མ་ཤེས་པ་ཞིག་རེད་བ། དེ་གི་དེ། འདི་ཚོ་རེད་དངོས་གནས་ཅིག་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་ཅིག་སླེབས་པ་ལ་ཚགས་ཚུད་པོ་ཁྱོན་ནས་མེད་པ་ཅིག་ད་འདི་མཐོང་གི་ཡོད་རེད་ད། འདི་ཆགས་ཀྱི་ཡོད་རེད་འདི། དངོས་གནས་བྱས་ན་དེ་འདྲ་མེད་པ་ཅིག་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དངོས་གནས་ང་ཚོ་ད་ཚ་བོ་བོ་ཅིག་མི་མང་ཚང་མ་དེ་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་ནང་ལ་ཡ་མི་འབུམ་གཅིག་ལྷག་ཙམ་མ་དེ་ཡོད་མ་རེད། འདི་གའི་དེ་ཅིག་དེ་དངོས་གནས་ཅིག་ཚགས་ཚུད་པོ་ཅིག་དགོས་རེད་བ། རྒྱ་གར་ནང་ཡ་བསྡད་མཁན་དེ་ད་ཕྱི་རྒྱལ་ཡོང་དུས་འགྲིག་འགྲོ་གི་རེད། ཁོ་རང་ཕ་གིར་ཅིག་འདི་སྐབས་ཐོག་སྐབས་ཐོག་གི་གཞུང་འདི་གི་ག་ས་གནས་ག་བ་ནས་གཞུང་འདི་ཅིག་མར་ལྟ་བྱས་ཐོབ་ཐང་ལེན་ཡ་རེ་ཅིག་འདུག་བ། ཨ་མི་རི་ཀའི་ཐོབ་ཐང་མང་པོ་ལེན་ཡ་འདུག་ང་ཚོ་ཡིན་ན་འདུག་བ་ལ། འགྲིག་འགྲོ་གི་འདུག་བ་ཁོ། ད་དེ་འདྲ་གནས་ཚུལ་གོ་ཡ་ཅིག་ལ་ཡ། དཔེར་ན་ཨ་མི་རི་ཀ་ནིའུ་ཡོག་ཆ་བཞག་པ་ཡིན་ན། ད་སུས་བྱེད་ཀྱི་ཡོད་ན་དེ། ཁོ་ཚོ་ཁག་དེ་ཚོ་ཁག་ཅིག་གིས་མི་ཀླད་མེད་ཁག་ཅིག་གིས་དངུལ་བསྡུས་བྱས་ཨ་མི་རི་ཀའི་གཞུང་ལ་ཡ་ཞལ་འདེབས་ཕུལ་ཡ་རེད་ས། ད་དེ་གླེན་རྟགས་ཀྱི་ལས་ཀ་མེད་ན་ག་རེ་ད་དེ། ལྐུགས་པའི་ལས་ཀ་རེད་བ་དེ་གི་དེ། ཨ་མི་རི་ཀའི་གཞུང་ལ་ཡ་ད་ང་ཚོ་འདི་ནས་མི་ཁ་ཤས་ཅིག་གིས་དཔེ་དེ་ནི་ག་སུ་རེད་ལྷན་ཞལ་འདེབས་རྒྱག་ཅིག་ཡ་ཕུལ་གི་ཡིན་ཟེར་ན་ད་ག་བ་སླེབས་སོང་། འདི་སྐད་ཆ་འདི་གད་མོ་ལངས་ཡ་སྐད་ཆ་རེ་ཞིག་རེད་མ་རེད་ད་དེ་གི་དེ། བསམ་བློ་ག་ནས་བཏང་གི་ཡོད་ན་ག་རེ་བསམ་བློ་ག་བ་བཏང་ལས་ཀ་བྱེད་དགོས་བ་དེ་གི་དེ། ད་དུང་མི་མང་མགོ་ལ་བརྟེན་ལས་ཀ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། འདི་བསླབ་བྱ་རྒྱག་མཁན་དང་འདི་བྱེད་མཁན་དང་དཔེ་ཆ་བསྡུ་མཁན་དང་སྤྲད་མཁན་དང་འདི་གི་ཚང་མ་འདྲ་བོ་ཞེ་པོ་དེ་ཐུག་བསྡད་འདུག་མི་དེ་གི་དེ། འོ་དེ་རིང་གནས་ཚུལ་ཅིག་གོ་བསྡད་ཡ་ཞིག་འདུག་ར། དཔེ་སྐྱོ་བོ་རེད། ཐབས་སྐྱོ་བོ་ཞེ་པོ་རེད། འདི་གནས་ཚུལ་ཁྱོན་ནས་མགོ་མ་ཤེས་མཁན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། གསེར་གྱི་ཀ་བ་ལ་ཡང་ལྕགས་ཀྱི་ལྷན་པ་རྒྱག་གི་འདུག་ཟེར་འདི་ཚོ་ཆགས་ཡོང་གི་འདུག་འདི་རེད་བ། འོ་དེ་ཡིན་དུས་ང་ཚོ་རྣམ་པ་ཚོ་དངོས་ད་ལྟ་ང་ཚོ་སྤྱི་ཚོགས་ངས་ད་ལྟ་ཞུ་དགོས་ཡ་དེ། དངོས་གནས་ཅིག་ད། ཁུངས་སོ་སོ་སུ་ཡིན་པ་ཡིན་ནའི་གཙོ་བོ་བོད་མི་སྒྲིག་འཛུགས་ཀྱི་འགན་ཅིག་འཁྱེར་ནས། ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཉམ་ཐག་མང་པོ་འདུག་སློབ་གྲྭའི་ཕྲུ་གུ་ཡིན་ན་རེད། ཁ་ཤས་སློབ་གྲྭ་བཏང་མ་ཐུབ་མཁན་དེ་འདྲ་འདུག་དེ་ཚོའི་རིགས་ལ་དངོས་གནས་ཅིག་ད་དམིགས་བསལ་གྱི་ཅིག་ཚོགས་པ་བཙུགས་ནས་མར་ཊཱསྐ་ཕོར་སི་བཙུགས་ཡོད་ཟེར་འདི་གའི་ལྟ་ག་དང་འབྲེལ་བ་བྱས། དངུལ་སྤྲད་དགོས་ན་དངུལ་སྤྲད། སྲིད་སྐྱོང་གི་ནམ་རྒྱུན་ཁ་འབོར་ཤུགས་ཞེ་པོ་བཤད་ཀྱི་འདུག་བ། ག་ས་ག་ནས་པའི་དངུལ་མི་ལན་30་ལྷག་ཙམ་20་30་ཞེ་པོ་བཤད་བསྡད་ཀྱི་འདུག་བ། འོ་དངུལ་དེ་གའི་དེ་ག་བ་ཕྱིན་པ་རེད་ད། རེད་བ། ཅིག་འོ་དེ་འདྲས་ཅིག་དཀོན་མཆོག་དངུལ་དེ་གའི་རྩིག་པ་ལ་མ་ཆུད་པ་བྱས། དངོས་གནས་ད་ཁ་ཚ་དགོས་གཏུགས་ཀྱི་མི་དཀའ་ངལ་འཕྲད་མཁན་དེ་གའི་དེ་ལ་ཡ་ད་དངུལ་མར་འགྲོ་སོང་བཏང་ནས་ག་ཚོད་སྤྲད་འོང་ནས་སྤྲད་བྱས། ཨ་ནི་འགྲོ་སློབ་གྲྭ་བཏང་མཁན་སློབ་གྲྭ་བཏང་། ཅིག་མི་ཉམ་ཐག་ལ་ཉམ་ཐག་ལ་ག་བ་ཕན་ཐོགས་པ་བྱས་ཅིག་བཏང་ཐུབ་པ་ཡིན་ན་དངུལ་དེ་འགྲོ་སོང་བཏང་དགོས་རེད་བ། ཨ་མི་རི་ཀའི་གཞུང་གིས་འདུག་སེ་སྤྲད་ཡོང་དགོས་རེད་བ། ད་ཨ་མི་རི་ཀའི་གཞུང་གིས་ད་ལྟ་དངུལ་དེ་ང་ཚོ་ལས་མེད་ཚོ་ག་འདྲས་སྤྲད་ཡོང་གི་འདུག་དེ་གཅིག་པ་རེད། ད་གཅིག་པ་རེད་བ། འདུག་སྤྲད་དགོས་རེད་བ། ད་མི་དཀའ་ངལ་འཕྲད་དུས་དངུལ་སྤྲད་དགོས། འགྲོ་སོང་བཏང་དགོས་རེད་བ། མི་དཀའ་ངལ་མེད་པ་བཟོ་དགོས་རེད་བ། འོ་གནས་ཚུལ་འདི་ཞུ་འདོད་བྱུང་སོང་། ད་ངས་སྐད་ཆ་དེ་རིང་དྲགས་ཡང་བྱས་སོང་། དགོངས་འགལ་མེད་པ་ཞུ། ཡང་མ་འོངས་པ་ལ་ཁ་ལས་བཅར་ཆོག་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ།